གཉིས་ཀ་ནི་སྔར་བཤད་པ་ལྟར་ཡིན་ལ་དེ་ཅི་འདོད་པ་གི་དོན་དག་གཅིག་པུ་དེ་ལས། རང་དོན་དང་འདས་པའི་གྲོལ་ལམ་ད། རང་དོན་དང་འདས་པའི། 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 སྔར་བཤད་པ་ལྟར་ཅི་ཕྱིར་བྱས་པ་གི་འབྲས་བུའི་རྟགས་གཅིག་པུ་དེ་ལས། རྟགས་ག་རེ་རེད། རྟགས་རུ་ད་ལྟ་བ་ར། རུ་ད་ལྟ་བ་ར་ནི་རང་དོན་དང་འདས་པ་ཟེར་ན་དེ། རང་སོ་སྔ་མ་དེ་ར། རང་དོན་དང་འདས་པའི་གྲོལ་ལམ་གྱི་རུ། སྔ་མའི་ཟེར་རུ་སྔ་མ་དེ་བཞག་རུ་སྔ་མའི་བཟོ་བྱེད་པའི་ནུས་པ་ཡོད་འགྲོ་བ་ར། རུ་སྔ་མ་ལ་བཟོ་བྱེད་པའི་ནུས་པ་ཡོད་འགྲོ་བ་ར་དེ་ལ་དེ། རུ་སྔ་མ་དེ་ལ་རུ་ད་ལྟ་བ་ཁོ་རང་ལ་ཟེར་བ་མ་ར། རུ་སྔ་མ་ལ་བྱེད་ཙང་ནི་ཁར་ཁོ་རང་གི་རུ་སྔ་མ་ལ་བཟོ་རྟོག་བཟོ་བྱེད་པའི་ནུས་པ་ཡོད་པ་དང་། ནུས་པ་དང་། རང་དང་དུས་གཅིག་པའི། རང་དང་དུས་གཅིག་པའི་ཟེར་དེ། ཁོ་རང་སྔ་མ་གཅིག་ར་སྔ་མ་ར། ཁོ་རང་སྔ་མའི་རུ་སོ་ཕྱི་མ་གཅིག་པའི་ནུས་པ་དེ་ཁོ་རང་སྔ་མ། སྔ་མའི་རུ་སོ་ཕྱི་མ་རུ་སོ་ཕྱི་མ་དེ་ག་རེ་ད། རུ་ད་ལྟ་བ་དེ་ར། རུ་ད་ལྟ་བ་དེ་དུས་མཉམ་དུ་གཅིག་བཟོ་ཆགས་འོང་པ་ད། རུ་ད་ལྟ་བ་དེ་དུས་མཉམ་དུ་གཅིག་པའི་བཟོ་ཕྱི་མ་དེ་ཆགས་ཡོང་། བཟོ། འོ་དེ་ཟེར་བ་ད་རང་དང་དུས་གཅིག་པའི་བུ་རམ་གྱི་བཟོ་རྣམས་རྟོགས་པའི་ཚད་མ་གཅིག་པའི་ཕྱིར། ལགས་སོ་ད་དེ། རང་དོན་དང་འདས་པའི་བུ་རམ་གྱི། རང་དོན་དང་འདས་པ་ཟེར་དུས་བུ་རམ་སྔ་མ་དེ་བཞག་རུ་སྔ་མ་དེ་བཞག་རང་དང་དུས་གཅིག་པ་ཟེར་དུས་རུ་ད་ལྟ་བ་དང་དུས་མཉམ་དུ་གཅིག་པའི་བུ་རམ་ཕྱི་མ། རང་སྔ་མ་ལ་ལྟོས་དུས་བཟོ་ཕྱི་མ་ར། ད་ལྟ་དེ་ལ་ལྟོས་དུས་རུ་ད་ལྟ་བ་ལྟོས་དུས་བཟོ་ད་ལྟ་བ་ཟེར། བཟོ་ད་ལྟ་བ། བཟོ་ད་ལྟ་བ་རྟོགས་པའི་ཚད་མ་གཅིག་རེད། བཟོ་ད་ལྟ་བ་རྟོགས་པའི་ཚད་མ་གཅིག་རེད། འོ་དེ་མ་འོངས་པ་རྟོགས་པ་མ་ཡིན་ཏེ་དེ་ལས་འཕྲོས་པའི་ཕྱིར། བཟོ། མ་འོངས་པ་དེ་ད་ལྟ་དེ་ར་འདི་བཟོ་ད་ལྟ་བ་བཟོ་ད་ལྟ་བ་རྟོགས་པའི་ཚད་མ་གཅིག་འདུག་ཨ། དེ་ལ་ལྟོས་ཏེ་ནི་ག་ཡང་དུས་བཟོ་ད་ལྟ་བ་དང་དེ་ཚོ་ལ་ལྟོས་ཏེ་བཟོ་ཕྱི་མ་གཅིག་ཡོང་ར་ཡང་བཟོ་རུ་ད་ལྟ་བ་ལ་ལྟོས་ཏེ། རུ་ད་ལྟ་བ་ལ་ལྟོས་ཏེ་བཟོ་ཕྱི་མ་དང་རུ་ཕྱི་མ་དེ་ཚོ་ར། དེ་ཚོ་རྟོགས་པའི་རྟོགས་པ་མི་སྐྱེ་སྟེ། དེ་ལ་འཕྲོས་པའི་ཡོད་ཅིང་། ཁ་ན་བུ་རམ་གོམས་པའི་སྟེང་དུ་ཆོས་ཅན་ཟེར་ལབ་ཀྱི་འདུག་བ། བུ་རམ་གོམས་པའི་སྟེང་དུ་ཆོས་ཅན། བུ་རམ་མ་འོངས་པ་ཡོད་དེ། མ་འོངས་པ་མ་འོངས་པ་ཟེར་ལབ་དུས་བུ་རམ་ད་ལྟ་བ་ལ་ལྟོས་ཏེ། ད་ལྟ་བ་ལ་ལྟོས་ཏེ་བུ་རམ་ཕྱི་མ་ཡོད། བཟོ་ཕྱི་མ་ཡོད། རུ་ཕྱི་མ་ཡོད་དེ། ད་ལྟ་བ་ལ་ལྟོས་ཏེ་ཟེར་བ། ད་ལྟ་བ་ལ་ལྟོས་ཏེ་རུ་ཕྱི་མ་ཡོད་དེ། རུ་ད་ལྟ་བ་ཡོད་པའི་ཕྱིར་ན་ནི་ཁྱབ་པ་ཡོད་མ་རེད། ཁྱབ་པ་མེད་དེ། ཁྱབ་པ་འཁྲུལ་པའི་ཡོད་ཅིང་། མ་འོངས་པ་ཡིན་མིན་ཐེ་ཚོམ་ར། བུ་རམ་ད་ལྟ་བ་ཡོད་ན་ཡང་ག་རེ་ཁ་ན་བུ་རམ་སྐད་ཅིག་ཐ་མའི་སྟེང་དུ་ནི་ག་རེ་བུ་རམ་ད་ལྟ་བ་འདུག་བུ་རམ་ད་ལྟ་བ་ཡོད་ཀྱང་། བཟོ་ཕྱི་མ་སྐྱེ་བ་དེ་ནི་ག་རེ་ཡོད་མེད་ཐེ་ཚོམ་ཡིན་ཙང་བཟོ་ཇི་ལྟར་མ་འོངས་པ་རྟོགས་ཐུབ་མ་རེད། མ་འོངས་པ་དེ་ལ་རྟོགས་པ་སྐྱེ་གི་མ་རེད་ཟེར་ན་ད་ལྟ་བ་དེ་བཟོ་ད་ལྟ་བ་དེ་ལ་རྟོགས་པ་སྐྱེ་གི་རེད། བཟོ་ད་ལྟ་བ་ལ་ལྟོས་བཟོ་སྔ་མ་ལ་ལྟོས་ཏེ་བཟོ་ཕྱི་མ་དེ་ར། བཟོ་སྔ་མ་ལ་ལྟོས་ཏེ་བཟོ་ཕྱི་མ་དང་། དེ་ལ་འཁྲུལ། དེ་ལྟར་མ་འོངས་པ་རྟོགས་པ་མ་ཡིན་ཏེ་དེ་ལ་ཁྱབ་པ་འཁྲུལ་པའི་ཡོད་ཅིང་། མ་འོངས་པ་ཡི་བཟོ་ད་ལྟ་བ་ཞིག་འདུག་བ། བཟོ་ད་ལྟ་བ་དང་བཟོ་ད་ལྟ་བ་དེ་ལ་ལྟོས་ཏེ། རུ་ཕྱི་མ་ཡོད་པར་ཐལ། བཟོ་ད་ལྟ་བ་ཡོད་པའི་ཕྱིར་ཁྱབ་པ་ཡོད་རེད། ཁ་ན་བུ་རམ་གོམས་པའི་སྟེང་དུ་ཆོས་ཅན། བུ་རམ་སྔ་མའི་རུ་བཟོ་ཕྱི་མ་སྐྱེ་བའི་ནུས་པ་ཡོད་དེ་ཟེར་ལབ་པ་ར་མ་གཏོགས་ནི་ག་རེ། བུ་རམ་ད་ལྟ་བ་ལ་ལྟོས་ཏེ་བུ་རམ་ད་ལྟ་བ་ལ་བུ་རམ་ཕྱི་མ་སྐྱེ་བའི་ནུས་པ་ཡོད་དེ། བུ་རམ་ད་ལྟ་བ་ཡོད་དེ་འགྲིག་གི་ཡོད་མ་རེད་བསམ་སོང་། ཁྱབ་པ་འཁྲུལ་བ་རེད། དེ་རྟགས་སུ་བཀོད་ཡ་ཡོད་མ་རེད་བསམ་སོང་། བཟོ་མ་འོངས་པ་ཟེར་གྱི་ཡོད་རེད། བཟོ་མ་འོངས་པ་བཟོ་སྔ་མ་ཅན། བཟོ་སྔ་མའི་ནུས་པ་བཟོ་སྔ་མ་དེ་བཟོ་སྔ་མ་དེ་ལ་ནི་ག་རེ་བཟོ་སྐྱེ་བའི་ནུས་པ་ཡོད་པ་དེ་རྟོགས་ཐུབ་རེད། ཨ་ནི། བཟོ་ད་ལྟ་བ་དེ་རྟོགས་ཐུབ་རེད། བཟོ་མ་འོངས་པ་དེ་རྟོགས་ཐུབ་མ་རེད། བཟོ་མ་འོངས་པ་དང་བཟོ་ད་ལྟ་བ་བཟོ་མ་འོངས་པ་དེ་རྟོགས་ཐུབ། དེ་རྟོགས་ཐུབ་མ་དེ་རྟོགས་མི་ཐུབ་སྟེ། དེ་ལ་ཁྱབ་པ་དེ་ལ་འཁྲུལ་བའི་ཡོད་ཕྱིར། མ་འོངས་པ་རྟོགས་པ་མ་ཡིན་ཏེ། དེ་ལ་འཁྲུལ་བའི་ཕྱིར། མ་འོངས་པ་དེ་ནི་ག་རེ། ད་རང་བཟོ་འགྲོ་ན་ཧ་གོ་བ་ལ་འགྲོ་ཟེར་བ་རེད། མ་འོངས་པ་རྟོགས་པ་མ་ཡིན་ཏེ། དེ་ལ་འཁྲུལ་བའི་ཡོད་ཕྱིར། དོན་དུ་བ་ནི་བུ་རམ་གྱི་རུ་ལས་བུ་རམ་གྱི་བཟོ་རྟོགས་པའི་རྗེས་དཔག་དེ་ནི་ཆོས་ཅན་ཟེར་བ་དང་། བུ་རམ་གྱི་རུ་ལས་བུ་རམ་གྱི་བཟོ་རྟོགས་པའི་རྗེས་དཔག་ཅིག་སྐྱེས་སོ་ད། འོ་དེ་ནི་ཆོས་ཅན། ཁྱོད་ཀྱི་རྟེན་རྟགས་བཞི་པ་ངེས་པར་ཁས་ལེན་དགོས་པ་མ་ཡིན་པར་ཐལ། ཁྱོད་ཆོས་བརྗོད་པ། ཁྱོད་རྗེས་ཆོས་བརྗོད་པ་འབྲས་བུའི་རྟགས་ལས་སྐྱེས་པའི་ཕྱིར་ལ། ཁྱོད་ཆོས་བརྗོད་པ། རྗེས་ཆོས་བརྗོད་པ་འབྲས་བུའི་རྟགས་ལ་བརྟེན་ནས་སྐྱེས་པའི་ཕྱིར། རྗེས་ཆོས་བརྗོད་པ་འབྲས་རྟགས་ལ་བརྟེན་ནས་སྐྱེས་པ་ཡིན་ན་ག་རེ། དེ་ཁས་ལེན་དགོས་མ་རེད་ཟེར་ད་ག་རེ་ཟེར། ཚོགས་དུ་མ་འདུས་པའི་རྟགས་བཞི་པ་ཅིག་ངེས་པར་དུ་ཁས་ལེན་དགོས་མ་རེད་ཟེར་བ་རང་། དོན་དུ། དོན་དུ་ཟེར་ན་ད་ལྟ་ཚོས་མང་པོ་ཅིག་བཤད་ཚར་ཚར་ནས་ད་ལྟ་དེ་དུ། རྗེས་དཔག་རྣམ་པ་མི་འདྲ་བ་གཉིས་སྐྱེས་ན་ནི་ག་རེ་རྟགས་ཡང་དག་རྟགས་ཡང་དག་ངེས་པར་དུ་དེ་ལྟར་དགོས་ཀྱི་མ་རེད། མི་དགོས་པའི་རྒྱུ་མཚན་དེ་དེ་ཡང་དོན་འགྲིག་གོ་ད་དོན་འགྲིག་མི་འགྲིག་ལ་ད། དེ་ནི་འགྲིག་གི་ཐང་། ཅི་ཞིག་བརྗོད་པ་འདི་དག་ལ་བརྟེན་ནས་སྐྱེས་པའི་ཕྱིར། ན་ཁ་ཅིག་གིས་ག་རེ་ལབ་པ་རེད་ཟེར་ན་བུ་རམ་གྱི་རོའི་རྟགས་ལ་བརྟེན་ནས་བུ་རམ་གྱི་བཟོ་རྟོགས་པའི་རྗེས་དཔག་ཅིག་བྱེད་ཀྱི་འདུག་དེ་སོང་ཙང་ཨ་ནི་ག་རེ། བུ་རམ་གྱི་རོ་དེ་བུ་རམ་གྱི་བཟོ་རྟོགས་པའི་བཟོ་སྒྲུབ་པའི་རྟགས་ཡང་དག་རེད་ཤག་ཟེར་ལབ་པ་རེད། དེ་རང་ལུགས་ལ་ཨ་ནི་ག་རྟགས་ཡང་དག་ཡིན་དགོས་ཡིན་ལབ། རྟགས་ཡང་དག་ཡིན་མི་དགོས་ཏེ། ཁྱོད་ཨ་ནི་ག་རེ། ཆོས་ཅན་བྱས་པ་སྒྲུབ་རྟགས་ཡང་དག་ལ་བརྟེན་ནས་སྐྱེས་པའི་ལབ་རེད། ཆོས་ཅན་བྱས་པ་སྒྲུབ་རྟགས་ཡང་དག་ལ་བརྟེན་ནས་སྐྱེས་པའི་ཕྱིར་རོ། འོ་དེ་ལ་དེ་ལ་བ་དེ་གང་ཟག་མི་ཉག་ལ་བརྟེན་པའི་རྩོད་པ། མི་ཉག་ལ་བརྟེན་པའི་རྩོད་པ་སོགས་ཨ་ཁོ་སོགས་དང་། འུ་ཚོ་སི་ཏུ་ལ་ཨ་ཁོ་ནི་རྟོགས་རེད། གཟུགས་སོགས་རྟག་དང་རྟག་ཆད་དུ་སྟོན་པ་མ་ཡིན་ནོ་ཟེར་ཡ་དང་། མ་འོངས་པ་རྟོགས་པ་མ་ཡིན་ཏེ་དེ་ལས་འཕྲོས་པའི་ཕྱིར་ཟེར་ཡ་དང་། ནི། འོ་དེ་རེད། གཟུགས་སོགས་རྟག་དང་རྟག་ཆད་དུ་སྟོན་པ་ནི་མ་ཡིན་ནོ་ཅེས། མ་འོངས་པ་རྟོགས་པ་མ་ཡིན་ཏེ་དེ་ལས་འཕྲོས་པའི་ཕྱིར། སྔོན་རྗེས་ཚོགས་པ་ཚོགས་པ་གཅིག་ལ་རག་ལས་ཀྱི་འབྲེལ་བ་གྲུབ་པའི། ཚོགས་པ་གཅིག་ལ་རག་ལས་ཀྱི་འབྲེལ་བ་གྲུབ་པའི་སྔོན་རྗེས་ཚོགས་པ་གཅིག་ལ་རག་ལས་ཀྱི་འབྲེལ་བ། ཁྱད་པར་ཁོ་གཉིས་སྔོན་རྗེས་ཚོགས་པ་ཡང་ཚུལ་གཉིས་རེད། ད་རོ་དང་བཟོ་གཉིས་ཀྱི་དེ། བུ་རམ་གྱི་རོ་དང་བུ་རམ་གྱི་བཟོ་བྱས། དེ་ནས་ནི་ག་རེ་འདི་ག་རེ་བུ་རམ་གྱི་རོ་ཡིན་ན། འདི་གི་རོ་གི་ནི་ག་རེ། རོ་ཕྱི་མའི་ཉེར་ལེན་གྱི། བཟོ་ཕྱི་མའི་དངོས་ཀྱི་ལྷན་ཅིག་བྱེད་ཅིང་། འདི་གི་ནི་ག་རེ་རོ་སྔ་མའི། བཟོ་ཕྱི་མའི་ནི། དངོས་ཀྱི་ཉེར་ལེན་གྱི། རོ་ཕྱི་མའི་ནི་ག་ལྷན་ཅིག་བྱེད་ཅིང་བྱེད་པ་ཡིན་ན་དེ་ལྟར་ཁོ་ནའི་ནི་ག་རེ་ཚོགས་པ་གཅིག་ལ་རག་ལས་ཀྱི་འབྲེལ་བ་གྲུབ་སོང་། སྔོན་རྗེས་ཚོགས་པ་གཅིག་ལ་རག་ལས་ཀྱི་འབྲེལ་བ་གྲུབ་སོང་ཟེར། བུ་རམ་གྱི་རོ་དང་བཟོ། བུ་རམ་གྱི་རོ་བཟོ་གཉིས་པོ། རོ་དང་བཟོ་རྒྱུད་དུ་རག་ཅིག་པ། རྒྱུད་དང་རེག་བྱ་ཚོགས་པ། ཅི་ག་ཟེར། རྒྱུད་དང་རེག་བྱ་ཚོའི་གང་ག་ཚོགས་པ་གཅིག་ཡོད་ར། ད་ལྟ་གི་བུ་རམ་གྱི་འདི་དང་ཚོགས་པ་ནི་ཡོད་ར་གང་ག། མ་རེད་བ་རེད། ཁྱོད་ཀྱང་ཤེས་ཡོང་། ཁྱོད་ཀྱང་ཤེས་ཡོང་ག་རེ་བྱེད། ཁྱོད་ཀྱང་ཤེས་ཡོང་ཚོགས་པ་གཅིག་ལ་རག་ལས་འབྲེལ་བ་གྲུབ་སྟེ། ཚོགས་པ་གཅིག་ཏུ་ཡོད་ས་དེ་ད་ལྟ་དེ་ནི་ག་རེ། རང་གི་རོ་བཟོ་གཉིས་དེ་ཚོགས་པ་གཅིག་ནས་ཡོད་པ་རེད་ཁོ། ཁ་བྲལ་བྲལ་སའི་བྲལ་བྲལ་ཡ་ཡོད་ཁོ་ཡོད་མ་རེད། བཟོ་ཡོད་དུས། བཟོ་ཡོད་ན་ནི་ག་རེ་རོ་ཡོད་པའི་ཆ། རོ་ཡོད་ན་བཟོ་ཡོད་པའི་ཆ། ཁོ་གཉིས་འབྲེལ་བ་གྲུབ། ཁོ་གཉིས་འབྲེལ་བ་གྲུབ་མ་རེད་ཟེར་ཁོ་གཉིས་ག་རེ་རེད། ཁོ་གཉིས་ཚོགས་པ་གཅིག་ལ་རག་ལས་ཀྱི་ཕན་ཚུན་ཚོགས་པ་ཚོ་གཅིག་ལ་རག་ལས་ཀྱི་འབྲེལ་བ་གྲུབ་རེད། ཚོགས་པ་ཚོ་གཅིག་ལ་རག་ལས་ལ་གཅིག་མེད་ན་གཅིག་མེད་པའི་ཆ་གི་ར་ནི། དེ་རེད་མ་གཏོགས་ནི་ག་རེ། ཁོ་གཉིས་འབྲེལ་བ་གྲུབ་ས་ཡང་འབྲེལ་བ་ག་རེ། འབྲེལ་བ་གྲུབ་ཡ་ག་རེ་ཁོ་གཉིས་ལྟ་སྤྱོད་རྫས་ཐ་དད་ར། རྫས་ཐ་དད་དང་རྒྱུ་མཐུན་འབྲེལ་བ་ནི་ཡོད་མ་ར། ཨ་ནི་ག་རེ། བདག་གཅིག་གཅིག་འབྲེལ་བ་ནི་ཡོད་མ་རེད། ངོ་ངེས་ཁོ་ཡོད་མ་རེད། བདག་གཅིག་གཅིག་ངོ་ངེས་ཡོད་མ་རེད། ཨ་ནི་གང་ཞིག་ཅི་ཞིག་འགྲོ་རེད་ཅི་ཞིག་འགྲོ་རེད། ཇི་ལྟར་བཟོ་ལྡོག་ལྡོག་བྱས་ནི་ག་རེ་བཟོ་ལྡོག་རོ་ལྡོག་ལྡོག་བྱས་བཟོ་ལྡོག་པའི་ཕྱིར་ན། བཟོ་དེ་ནི་ག་རོ་དང་ཐ་དད། རོ་ལྡོག་ལྡོག་བྱས་བཟོ་ལྡོག་པའི་ཕྱིར་ན་འདི་འདྲ་ལབ་ན་དེ་ནི་ག་རེ། དེ་ནི་འབྲེལ་བ་གྲུབ་ར་ཟེར་མ་རེད། འབྲེལ་བ་གྲུབ་མ་རེད། ཚོགས་པ་གཅིག་ལ་རག་ལས་ཀྱི་འབྲེལ་བ་གྲུབ། ཚོགས་པ་གཅིག་ལ་རག་ལས་འབྲེལ་བ་གྲུབ་པའི་རྒྱུ་མཚན་གྱིས་གཅིག་མེད་ན་གཅིག་མེད་པར་འགྱུར་ཡ་དེ་གི་ནི། ཚོགས་པ་གཅིག་ལ་རག་ལས་འབྲེལ་བ་གྲུབ་པའི་རྒྱུ་མཚན་གྱིས་རེད་ཟེར། ད་དེ་ཚོ། རྟགས་སུ་ལྟ་བ་རྟགས་སུ་ལ་ནི་ག་རེ་ཟེར། མོ་ཚོ། ཁྱབ་པ་འདུ་མི་འདུ་བརྟག་པ། ཁ་ར་བུ་རོ་གོང་བུའི་རྟེན་དུ་ཆོས་ཅན། བུ་རམ་སྔ་མའི་རོ་བཟོ་ཕྱི་མ་སྐྱེ་བའི་ནུས་པ་ཡོད་དེ། བུ་རོ་ད་ལྟ་བ་ཡོད་པའི་ཕྱིར་ལ། རྟགས་དེ་ཆོས་ཅན་ཡང་ཇི་བཞིན་བྱེད་པ་སྒྲུབ་རྟགས་ཡང་དག་ཡིན་ཕྱིར། ཇི་བཞིན་བྱེད་པ་སྒྲུབ་རྟགས་ཡང་དག་ཡིན་ཏེ། བུ་རོ་ད་ལྟ་བ་ཡོད་ན་ཁ་ར་བུ་རོ་གོང་བུའི་རྟེན་དུ་བུ་རམ་སྔ་མའི་རོ་བཟོ་ཕྱི་མ་སྐྱེ་བའི་ནུས་པ་ཡོད་པའི་རྟགས་དང་། ཧ་ར། ད་ནི་བུ་རོ་སྐད་ཅིག་ཐ་མ་ག་ཁ་བ་མ་སྐྱེ་བུ་རམ་གྱི་རོ། འོ་དེ་དེ་དུ་ཆོས་ཡང་རོ་བཟོ་ཕྱི་མ་སྐྱེ་བའི་ནུས་པ་ཡོད། ཡོད། རོ་བཟོ་ཕྱི་མ་སྐྱེ་ཡོད། ཁོའི་ཕྱི་མ་སྐྱེ་བའི་ནུས་པ་ལ་བརྟེན་ནས། བུ་རམ་ཡང་ཡོད་ན་མ་འདྲེས་པ་དང་། བུ་རམ་སྔ་མའི་རོ་བཟོ་ཕྱི་མ་སྐྱེ་བ་ཡོད་ཀྱང་། ཇི་ལྟར་ད་ཁོའི་ཕྱི་མ་ཡི་མེད་ཟེར་དུས་དེ་ད་ལྟ་དེ་རང་སོ་མ་འོངས་པ་རྟོགས་པ་མ་ཡིན་ཏེ་དེ་འཕྲོས་ཀྱི། ཇི་ལྟར་ཡང་རེད། བུ་རམ་སྔ་མའི་རོ་བཟོ་ཕྱི་མ་སྐྱེ་བའི་ནུས་པ་ཡོད། བུ་རམ་སྔ་མའི་རོ་བཟོ་ཕྱི་མ་སྐྱེ་བའི་ནུས་པ་ཡོད། རོ་བཟོ་ཕྱི་མ་སྐྱེ་བའི་ནུས་པ་ཡོད། བུ་རམ་སྔ་མ་ལ་རོ་བཟོ་ཕྱི་མ་སྐྱེ་བའི་ནུས་པ་ཡོད། བུ་རམ་སྔ་མ་ལ་རོ་བཟོ་ཕྱི་མ་སྐྱེ་བའི་ནུས་པ་ཡོད་ན་ཡང་བཟོ་ཕྱི་མ་སྐྱེ་མི་དགོས། ད་ནི་བུ་རམ་སྔ་མའི་ལ་ལྟོས་ཏེ་བཟོ་ཕྱི་མ་དེ་ག་རེ་རེད་ད། བཟོ་ད་ལྟ་བ། བཟོ་ད་ལྟ་བ། ཇི་ལྟར་དེ་རྟགས་དེ་ལ་བརྟེན་ནས་རྟག་གཅིག་རྗེས་དཔག་དེ་ཡང་གཟུགས་ད་ལྟ་བ་དེ་རྟོགས་པའི་རྗེས་དཔག་དེ་སྐྱེ་བ་ཡིན་ཕྱིར། རང་སྔ་མའི་རིགས་ཚོགས་ཕྱི་མ་སྐྱེ་བའི་ནུས་པ་ཡོད་པ་རྟོགས་ཡོང་དུས་ག་རེ་རྟོགས་དགོས་འདུག་ག། རང་སྔ་མའི་གཟུགས་ཕྱི་མ་དེ་རྟོགས། རང་སྔ་མ་ལ་ལྟོས་ཏེ་གཟུགས་ཕྱི་མ་དེ་རྟོགས་པ་ཡིན་པའི་ཕྱིར། དེ་གཟུགས་ད་ལྟ་བ་དེ་ཕྱིན་ཕྱིར། གཟུགས་ད་ལྟ་བ་དེ་རྟོགས་ཕྱིར། གཟུགས་ད་ལྟ་བ་ཡང་རྟོགས་ཕྱིར། རྟོགས་སོང་ན་དེ་ལ་རྟགས་དེ་ལ་བརྟེན་ནས་བུ་རམ་སྔ་མ་དེ་ཡང་རྟོགས་པ་ཡིན་ཕྱིར། རང་སྔ་མ་དེ། བུ་རམ་གྱི་དེ་ཚོ་རྟོགས་སོང་ན་དེ་ལྟར་རྟག་གཅིག་རྗེས་དཔག་མི་འདྲ་བ་ཡང་མང་པོ་སྐྱེ་བ་ཐལ་སོང་། གཅིག་དང་། རྟགས་དེ་ཚོ་ཡང་། དེ་ལྟར་གཟུགས་ད་ལྟ་བ་རྟོགས་པའི་རྗེས་དཔག་སྐྱེ། གཟུགས་ད་ལྟ་བ་རྟོགས་པའི་རྗེས་དཔག་སྐྱེ་བ་ཡིན་ཕྱིར། གཟུགས་ད་ལྟ་བ་རྟོགས་པའི་རྗེས་དཔག་དེ་ཆོས་ཅན། རང་གི་རྟེན་རྟགས། རང་གི་རྟེན་དུ་གྱུར་པའི་རྟགས་ཡང་དག་ལ་བརྟེན་ནས་སྐྱེ་བ་ཡིན་ཕྱིར། གཟུགས་ད་ལྟ་བའི་རྟགས་ལ་བརྟེན་ནས་གཟུགས་ད་ལྟ་བ་རྟོགས་པའི་རྗེས་དཔག་སྐྱེ་ཡོང་དུས་ཡང་། རང་གི་རྟེན་དུ་གྱུར་པའི་རྟགས་ཡང་དག་ཅིག་སྐྱེ་བའི་ཕྱིར། གཟུགས་ད་ལྟ་བ་རྟོགས་པའི་རྗེས་དཔག། གཟུགས་ད་ལྟ་བ་དེ་བྱ་དུས་གཟུགས་མ་ཐག། རང་གི་རྟེན་དུ་གྱུར་པའི་རྟགས་ཡང་དག་དེ་བྱ་བ་ལ། གཟུགས་ད་ལྟ་བ་རྟོགས་པའི་རྗེས་དཔག་ཅིག་སྐྱེ་བ་ཡིན་ཕྱིར། གཟུགས་ད་ལྟ་བ་ཆོས་ཅན། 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 གཟུགས་ད་ལྟ་བ་ཚད་མས་དམིགས་པ་བྱ། གཟུགས་ད་ལྟ་བ་ཚད་མས་དམིགས་པའི་རྟགས་ལ་བརྟེན་ནས་རྟོགས་པ་ཡིན་ཕྱིར་པ་ལྟར་ད་ལྟ་ཕྱི་རྒོལ་དེ་སྐྱེས་པའི་རྗེས་དཔག་སྐྱེ་ཡ་དེ་ཡང་གཟུགས་ད་ལྟ་བ་རྟོགས་པའི་ཚད་མས་དམིགས་པ་དེ་རྟགས་ལ་བརྟེན་ནས་རྟོགས་པ་ཡིན་ཕྱིར། རྟགས་ཁོ་ནས་སྐྱེ་མེད་པའི་ཕྱིར། རྟགས་ཁོ་ནས་མེད་པ་ཁོ་ད་ལྟ་གཟུགས་ད་ལྟ་བ་རྟགས་ལ་བརྟེན་ནས་སྐྱེ་བ་ཡིན་ཕྱིར། གཟུགས་ད་ལྟ་བ་རྟགས་ལ་བརྟེན་ནས་སྐྱེ་བ་ཡིན་པའི་ཕྱིར། གཟུགས་ད་ལྟ་བ་རྟགས་ལ་བརྟེན་ནས་སྐྱེ་བ། གཟུགས་ད་ལྟ་བ་རྟགས་ལ་བརྟེན་ནས་སྐྱེ་བ་དེ་ཡང་རྟགས་བཞག་ན་གཟུགས་ད་ལྟ་བ་དེ་བཞག་དགོས་པའི་ཕྱིར། གཟུགས་ད་ལྟ་བ་རྟགས་དེ་ཇི་ལྟར་རྟག་གཅིག་རྗེས་དཔག་དེ་གིས་ནི་ག་རེ་རྟེན་དུ་གྱུར་པའི་རྗེས་དཔག་ཚད་མ་ཡིན་ཟེར་ལབ་རུང་མ་ཟེར་ཅིག་ཆགས་འདུག་པ། དེ་གོ་ས་རྟགས་ཡིན་ཟེར་ནས་དེ་ཡིན་ན་གཟུགས་ད་ལྟ་བ་རྟོགས་པའི་རྟགས་ཡང་དག་ཡིན་པར་ཐལ་སོང་ཞེས་ཞུས། དེ་མ་ཐག་གཟུགས་ད་ལྟ་བ་རྟོགས་པའི་ཚད་མ་དེ་གིས་རྗེས་དཔག་ཚད་མ་མིན་ན་རྟེན་དུ་གྱུར་པའི་རྟགས་ཡང་དག་དེ་ཡིན་ཞེས་ཞུས། འོ་དེ་ལ་བརྟེན་ནས་ཇི་ལྟར་གཟུགས་ད་ལྟ་བ་ཅིག་རྟོགས་ཀྱི་འདུག་བ། གཟུགས་ད་ལྟ་བ་རྟོགས་ཡིན་ཙང་གཟུགས་ད་ལྟ་བ་རྟོགས་པའི་ཁ་ནས་བུ་རུ་གོང་བུའི་སྟེང་དུ་ཡང་། གཟུགས་ད་ལྟ་བ་ཅིག། གཟུགས་ད་ལྟ་བ་ཅིག། གཟུགས་ཕྱི་མ་སྐྱེ་བའི་ནུས་པ་ཡོད་དེ། གཟུགས་ཕྱི་མ་སྐྱེ་བའི་ནུས་པ་ཡོད་པ་ཡིན་དུས་འོང་། གཟུགས་ཕྱི་མ་སྐྱེ་བའི་ནུས་པ་ཡོད་པ་དང་། གཟུགས་ཕྱི་མ་སྐྱེ་བའི་ནུས་པ་ཡོད་པ་དང་། གཟུགས་ད་ལྟ་བ་དང་ཚུལ་གང་ག་ཡང་རྟོགས་པའི་རྗེས་དཔག་ཡང་སྐྱེ་ཆོག་པའི་རྗེས་དཔག་གསུམ་དུ་སྐྱེ་ཡང་སྐྱེ་བ། གཅིག་ར། དེ་ལྟར་རྟགས་དེ་ལ་བརྟེན་ནས་རྗེས་དཔག་ཡང་གསུམ་དང་གསུམ་བཞི་དེ་འདྲ་སྐྱེ་བ་ཡང་ཡོད་པ། ད་ལྟ་དེ་མེ་བུད་ཤིང་གི་སྦྱོར་བ་སྐྱེ་བའི་ནུས་པ་ཡོད་དེ་ཟེར་བ་ཟེར་ན། འདི་དེ་གཅིག་པ་རེད་ཟེར་བ་ས། དེ་ལ་ལ་ཆོས་ཅན། མེ་བུད་ཤིང་གི་སྦྱོར་བ་སྐྱེ་བའི་ནུས་པ་ཡོད་དེ། འོ་ཡོད་པའི་ཕྱིར། འོ་དེ་ཅི་ལྟ་བ་དེ་ཚོ་ག་རེ་ལ་ཅི་ལྟ་བ། མེ་བུད་ཤིང་གི་སྦྱོར་བ་སྐྱེ་བའི་ནུས་པ་ཡོད་དེ། རྟགས་ཅན་བཞི་པ་རྟགས་ཅན། རྟགས་བཞི་ཟེར་གྱི། རྗེས་དཔག་མང་པོ་ཅིག་སྐྱེས་འགྲོ་མཁན་ཚོ་ཅིག་ཆགས་འགྲོ་གི་རེད། རྗེས་དཔག་མང་པོ་དེ་འདྲ་སྐྱེ་ཡ་ཡིན་ནོ། ཅི་ལྟ་སུ་ལ་ཅི་ལ་ནི་ད་ལྟ་དེ་ག་ཟེར་རྟགས་དཔེའི་རྟགས་དེ་ག་རེ་བཀོད་སོང་། དེ་དོན་ལ་ལ་ཆོས་ཅན། མེ་བུད་ཤིང་གི་སྦྱོར་བ་སྐྱེ་བའི་ནུས་པ་ཡོད་དེ། དུ་བ་ཡོད་པའི་ཕྱིར། དུ་བ་ཡོད་ན་མེ་བུད་ཤིང་གི་སྦྱོར་བ་ཡོད་པས་ཁྱབ་པར་ཐལ། བུད་ཤིང་གི་སྦྱོར་བ། བུད་ཤིང་གི་སྦྱོར་བ་སྐྱེ་བའི་ནུས་པ། དེ་ལ་ལ་ཆོས་ཅན། མེ་བུད་ཤིང་གི་སྦྱོར་བ་སྐྱེ་བའི་ནུས་པ་ཡོད་དེ། ཇི་ལྟར། མེ་བུད་ཤིང་གི་སྦྱོར་བ་སྐྱེ་བའི་ནུས་པ་ཡོད་པའི་ཕྱིར་ན་ནུས་པ་ཡོད་དེ། དུ་བ་ཡོད་པའི་ཕྱིར། མེ་བུད་ཤིང་གི་སྦྱོར་བ་སྐྱེ་བའི་ནུས་པ་ཡོད་དེ། དུ་བ་ཡོད་པའི་ཕྱིར་རྟགས་ཡང་དག་ཡིན། དུ་བ་ཡོད་ན་མེ་བུད་ཤིང་གི་སྦྱོར་བ་སྐྱེ་བའི་ནུས་པ་ཡོད་པས་ཁྱབ། མེ་བུད་ཤིང་གི་སྦྱོར་བ་སྐྱེ་བའི་ནུས་པ་ཡོད་པའི་ཕྱིར། དུ་བ་ཡོད་ན་མེ་བུད་ཤིང་གི་སྦྱོར་བ་ཡོད་པས་ཁྱབ། རྩྭ་ཡི་དུ་བ་དེ་ཅི་ཟེར། རྩྭ་དང་སོག་མ་དང་དེའི་དུ་བ་དེ་ཅི་རེད། མིག་ཤེས་ཀྱི་སྦྱོར་བ་ཡོད་པར་ཐལ། མིག་ཤེས་ཀྱི་སྦྱོར་བ་ཟེར་ན་དེ་ལྟར་སྦྱོར་བ་ཟེར་ན་བུམ་ཤེས་ཀྱི་སྦྱོར་བ་ཕར་ཚིག་ནས་ཆད་ལྷག་དང་སོ་ལྷག་ཆགས་པ་དེ་ཡིན། ཆད་ལྷག་དང་སོ་ལྷག་ཡོད་པའི་ཆོག་ཐལ། དེ་ལྟར་དུ་སྦྱོར་བ་སྐྱེ་བའི་ནུས་པ་ཡོད་དེ་ཟེར་བ་ལ་མིག་བུམ་ཤེས་ཀྱི་སྦྱོར་བ་སྐྱེ་བའི་ནུས་པ་ཡོད་དེ་དུ་བ་ཡོད་པའི་ཕྱིར། ནུས་པ་ཡོད། ཤེས་བུམ་ཤེས། བུམ་ཤེས་བུམ་ཤེས། བུམ་ཤེས་ནི་ཤིང་ཡིན་དགོས་པའི་ཕྱིར། འཇིག་རྟེན་གྲགས་པའི་ཤིང་ཡིན་དགོས། ཤིང་ཡིན་ཤིང་ཁ་བུམ་ཤེས། ཤིང་ཡིན་བུམ་ཤེས། ཤིང་བུམ་ཤེས། ཤིང་ཡིན་ན་བུམ་ཤེས་ཡིན་དགོས་ག་ཤ། ཤིང་བུམ་ཤེས། ཤིང་ཡིན་བུམ་ཤེས། མིག་བུམ་ཤེས་ཀྱི་སྦྱོར་བ་སྐྱེ་བའི་ནུས་པ་ཡོད་དེ་ཟེར་ན། མིག་བུམ་ཤེས་ཀྱི་སྦྱོར་བ་སྐྱེ་བའི་ནུས་པ་ཡོད་དེ་དུ་བ་ཡོད་པའི་ཕྱིར་ན། དུ་བ་ཡིན་ན་ཇི་ལྟར་མིག་བུམ་ཤེས་ཀྱི་སྦྱོར་བ་སྐྱེ་བའི་ནུས་པ་ཡོད་པའི་ཆོག་ཟེར། རུས་ཁོག་མེ་བཏང་ཡ་ཡོད་ར། རུས་ཁོག་མེ་སྲེག་བཏང་ཡ་ཡོད་ར། རུས་ཁོག་མེ་སྲེག་བཏང་སོང་ན་ཨ་ནི་ག་རུས་ཁོག་མེ་སྲེག་བཏང་བ་དེ་མིག་བུམ་ཤེས་ཀྱི་སྦྱོར་བ་སྐྱེ་བའི་དེ་ཚེ་ནི་དུ་བ་ཡོད། མིག་བུམ་ཤེས་ཀྱི་སྦྱོར་བ་སྐྱེ་བའི་ནུས་པ་འདུག་བ། དེའི་ཚེ་ན་བུམ་ཤེས་ཀྱི་སྦྱོར་བ་སྐྱེ་བའི་ནུས་པ་ཡང་འདུག་བ། བུམ་ཤེས་ཀྱི་སྦྱོར་བ་སྐྱེ། བུམ་ཤེས་ཀྱི་སྦྱོར་བ་སྐྱེ་ནུས་པ་མེད་ཨ། ད་དེའི་ཚེ་བུམ་ཤེས་མེད་པའི་ཕྱིར། བུམ་ཤེས་ཟེར་དེ་འཇིག་རྟེན་ལ་གྲགས་པའི་ནི་ག་རེ། ས་ནོར་ལ་མེ་སྤར་སོང་ན་ག་རེ་དེ་ཡོད་ར། ཡ་མེ་འབར་ཡ་ཡོད་པའི་ཕྱིར། དུ་བ་དེ་ཡང་ཡོད་པའི་ཕྱིར། ཡོད་ར། དེ་ལ་བུམ་ཤེས་ཀྱི་སྦྱོར་བ་ཡོད་པ། མིག་བུམ་ཤེས་ཀྱི་སྦྱོར་བ་སྐྱེ་བའི་ནུས་པ་ཡོད་པ་དང་དུ་བ་ཡོད་པའི་ཕྱིར། སྣུམ་ཚ་པོ་དང་གེས་གང་སྣུམ་ཚ་དེ་ནི་མེ་ཚ་པོ་དང་མེ་ཚ་ནི་སྣུམ་སྲིད་ཡོད་ཀྱི་དུ་བ་དེ་ལས་དང་དུ་བ་ཡོད་པའི་ཕྱིར། དེ་ལ་མིག་བུམ་ཤེས་ཀྱི་སྦྱོར་བ་ཡོད་པ། དུ་བ་ཡོད། མཐོང་ཞེས་མིག་བུམ་ཤེས་ཀྱི་སྦྱོར་བ་སྐྱེ་བའི་ནུས་པ་ཡོད་དེ། དུ་བ་ཡོད་པའི་རྟགས་ཡང་དག་གང་ཡིན་པ། མིག་བུམ་ཤེས་ཀྱི་སྦྱོར་བ་སྐྱེ་བའི་ནུས་པ་ཡོད་དེ། དུ་བ་ཡོད་པའི་རྟགས་ཡང་དག་མ་ཡིན་པར་ཐལ། མིག་བུམ་ཤེས་ཀྱི་སྦྱོར་བ་སྐྱེ་བའི་ནུས་པ་ཡོད་ན་ཇི་ལྟར་དེ་འདྲ་གེས་བཏང་དེ་ནི་ཅིག་སྣུམ་ཚིག་ཅིག་བཤད་སོང་ན་འགྲིག་གང་རེད་དེ་ཡོད་པ། མིག་བུམ་ཤེས་ཀྱི་སྦྱོར་བ་སྐྱེ་བའི་ནུས་པ་ཡོད་པ། ཆད་ལྷག་དང་སོ་ལྷག་སྐྱེ་བའི་ནུས་པ་ཡོད་པ། ཆད་ལྷག་དང་སོ་ལྷག་དེ་མི་དེ་གི་སྐྱེ་བའི་ནུས་པ་ཡོད་ཟེར། མི་ཁོ་རང་གི་མི་སྐྱེ་བའི་ནུས་པ་ཡོད་ཟེར། མི་ཁོ་རང་བུམ་ཤེས་ཀྱི་སྦྱོར་བ་ཆད་ལྷག་དང་སོ་ལྷག་ཅིག་སྐྱེ་ཡ་ཡོད་རེད་དེ། གེས་པ་སེ་ད་དེ་ཆད་ལྷག་དང་སོ་ལྷག་དེ་ལ་ཡ་ཡོད་པ། དེ་ད་ལྟ་མི་ལ་དེ་བྱས་ཟེར། མི་ཀུན་ལ་དེ་བྱས་མི་འདུག་བུམ་ཤེས་ཟེར་དེ་ལ་བུམ་ཤེས་ཀྱི་མེ་ཟེར་དེ་ལ་བུམ་ཤེས་ཀྱི་མེ། བུམ་ཤེས་ཀྱི་མེ། དུ་བ་ཡིན་ན་བུམ་ཤེས་ཀྱི་མེ་ཡིན་མ་ཁྱབ་པའི་ཟེར། ཁྱབ་མ་ར། བུམ་ཤེས་ཀྱི་མེ་ཡིན་མ་ཁྱབ། བུམ་ཤེས་ཀྱི་མེ་སྦྱོར་ནུས་པ་ཡ་ག་ས། བུམ་ཤེས་ཀྱི་མེ་བུམ་ཤེས་ཀྱི་སྦྱོར་བ་སྐྱེ་བའི་ནུས་པ་ཡིན་མ་ཁྱབ། དུ་བ་ཡིན་ན་བུམ་ཤེས་ཀྱི་ཁྱབ། བུམ་ཤེས་ཀྱི་སྦྱོར་བ་ཡོད་པའི་ཁྱབ། ཁྱབ། ནུས་པ་ཡོད་ཁྱབ། ནུས་པ་ཡོད་ཁྱབ་སྟེ། མེ་ཡོད་ཁྱབ། མེ་ལ་དེ་ག་དེ་ལྟར་དེ་དགོས་མ། མེ་ལ་བུམ་ཤེས་ཀྱི་མེ་ཡིན་མིན་དགོས་པས། མེ་ཟེར་དེ། བུམ་ཤེས་མེ་ཡིན། བུམ་ཤེས་མེ་ཟེར་དེ་ལ་དེ་ཅི་དགོས་རེད། མེ་ཅི་འཇིག་རྟེན་ན་གྲགས་པའི་བུད་ཤིང་། ཉེ་རིང་གིས་སྟོང་བ་ཟེར་གྱི་ར། དགེ་སློང་ཚོས་མེ་ལ་རེག་ཆོག་མ་རེད་ཟེར་བ། མེ་ལ་རེག་ན་དེ་ཅི་རེད། མེ་ལ་རེག་པའི་ལྟུང་བ་གཅིག་རེད་ཟེར་བ་ར། མེ་ལ་རེག་པའི་ལྟུང་བ། མེ་རེག་གི་ལྟུང་བ་དེ་སྐྱེ་བ་ལ་དེ་ཅི་རེད། དེ་དོན་སྐྱེ་དགོས་རེད། མེ་རེག་གི་ལྟུང་བ་ཟེར་གྱི་རེད། མེ་རེག་གི་ལྟུང་བ། དེ་ལ་མེ་རེག་གི་ས་དེ་མེ་དེ་ག་རེ་རེད་ཟེར་ན། འཇིག་རྟེན་དུ་གྲགས་པའི་མེ་བུད་ཤིང་གི་མེ། ལབ་དགོས། བུད་ཤིང་གི་མེ་ལ་རེག་ན། དེ་མ་གཏོགས་པའི་སྐྲ་དང་རུས་ཁོག་ཡོད་ར། རུས་ཁོག་སྐྲ་དང་རུས་ཁོག་དང་སེན་མོ་དང་དེ་ཚོ་མེ་སྲེག་བཏང་ནས་མེ་ཅིག་བཅད་ཡོད་ར། དེ་ལ་རེག་ན་སྐྱོན་ཡོད། དེ་ནི་མ་གཏོགས་སུ་རོ། ཤིང་མེ་ལ་རེག་ན་སྐྱོན་ཡོད། ཤིང་མེ་ལ་རེག་ན། ཤིང་མེ་ལ་རེག་ན་ཉེས་པ་ཡོད་རེད་ཟེར་བ། ཁོ་ངན་པ་ཡིན་ན་མེ་འགྲོ་ཡི་ཉེན་ཁ་ཡོད། དེ་ག་རེ་ཡོད་ན། ཡོངས་སུ་རྫོགས་པ་ལ་རྒྱུ་མཚན་མ་བྱས་པར་རིགས་དང་རབ་ཏུ་གྱུར་པ་ལ་དོན་ཞེས་བྱ། གཟུགས་ཅན་གྱི་ཡུལ་ཅན་ཡིན་པ་སྟེ། གཟུགས་ཅན་གྱི་ཡུལ་ཅན་དེ་ལ་ག་འདྲ་ཞིག་དགོས་ཟེར་ན། འཇིག་རྟེན་ལས་གྲགས་པའི་མི་ཡིན་པ་སྟེ། མི་དེ་ལ་འཇིག་རྟེན་གྲགས་པའི་གཟུགས་ཅན་གྱི་ཡུལ་ཅན་ཡིན་པ་སྟེ། སྐྲ་དང་། སྤུ་དང་རུས་པ་དང་སེན་མོ་དང་ཞེས་པའི་དེ་རྣམས་ནི་མེས་བསྲེགས་ཀྱང་ནང་མེད་དུ་གསུངས་པས་སོ། ཡོངས་སུ་རྫོགས་པ་ཡིན་པ་སྟེ། ནང་མེད་རེད། མཐོང་བ་དངོས་གཞི་གཅིག་མ་རེད་སོ། དེ་སྐྱེ་བོ་བདུན་དང་633་དང་། འོ་འདུག་འདུག། གཟུགས་ཅན་གྱི་ཡུལ་ཅན་ཡིན་པ་དེ་ཡུལ་ཅན། གཟུགས་ཅན་གྱི་ཡུལ་ཅན་ཡིན་པ་དེ། གཟུགས་ཅན་གྱི་ཡུལ་ཅན་ཡིན་དགོས་པ་མེད་དེ་ལ། སྐྲ་དང་སྤུ་དང་རུས་པ་དང་སེན་མོ་དང་ཞེས་ཏེ་དེ་རྣམས་ནི་མེ་ལ་བསྲེགས་ཀྱང་ནང་མེད་དུ་གསུངས་སོ། དངོས་གནས་མ་རེད་ཟེར་བ་དང་། མཐོང་དངོས་གཞི་དེ་གཅིག་རེད། གཟུགས་ཅན་གྱི་མི་མ་རེད་ཟེར་བ་དང་། གཟུགས་ཅན་གྱི་ཡུལ་ཅན་གྱི་སྒོ་ནས་མེ་ལ་རེག་ཡ་དེ་ལ། ཁྱེད་རང་གི་ལུང་མེ་ལ་རེག་ན་ཉེས་པ་བཅད་བཅད་ལ། ཉེས་པ་བཅད་དེ་ག་རེ་དགོས་ཟེར་ན། མེ་ལ་རེག་ཡ་ཡི་མེ་དེ་ལ་ག་འདྲ་ཅིག་དགོས་ཟེར་ན། གཟུགས་ཅན་གྱི་ཡུལ་ཅན་ཟེར་བ་དེ། གཟུགས་ཅན་གྱི་མི། འཇིག་རྟེན་དུ་གྲགས་པའི་མི། གཟུགས་ཅན་གྱི་མི་ཡུལ་ཅན་དེ་འདྲས་ཅན་མཚན་ཉིད་ཚང་བ་ཞིག་དགོས་རེད། དེ་ལ་དགེ་སློང་གིས་གཟུགས་ཅན་གྱི་ཡུལ་ཅན་མི་ཡོངས་སུ་རྫོགས་པ་ལ་དུ་དྲན་མ་བྱས་པར་རིགས་དང་རབ་ཏུ་གྱུར་པ་ལ་བརྟེན་ནས་མཐོང་བ་དངོས་གཞི་དེ་ལ་ནི་མེ་འབྲས་ཀྱི་མཐོང་བ་ཟེར་བ་དང་། འདི་ནི་ཉེས་པ་ཅིག་རེད། དེ་ལ་མེ་རེག་ས་གི་མེ་དེ་ག་འདྲས་ཅིག་དགོས་རེད་ཟེར་ན། སྐྲ་དང་སྤུ་དང་རུས་པ་དང་སེན་མོ་ལ་སོགས་པ་དེ་དག་མེ་ལ་བསྲེགས་ནས་དེ་ལ་རེག་ན་དེ་དག་ དབང་མངོན་ཤེས་གཅིག་ཡིན་པ་རེད། དེ་ག་རེ་ཟེར་ན་ཡུལ་ཅན་གྱི་ཡུལ་ཅན་མ་རེད། སྐྲ་ཡི་མིག་དང་། སྤུ་དང་རུས་པ་དང་སེན་མོ་དང་དེ་ག་ལ་མེ་དྲག་དང་མེ་ལྕེ་ར་སྐྱེ་མེད་པ་རེད། མ་རེད། ཡུལ་ཅན་གྱི་ཡུལ་མ་རེད། ཡུལ་ཅན་གྱི་ཡུལ་མ་ཡིན་པར་ཡུལ་ཅན་གྱི་སྦྱོར་བ་ཡོད་མ་རེད། ཡུལ་ཅན་གྱི་སྦྱོར་བ་ཡོད་པ་དང་སྐྲ་དང་སེན་མོ་མིག་རུས་པ་དང་སེན་མོ་ལ་སོགས་པ་དེ་དག་མེ་དྲག་བཏང་བ་ལ་དུ་བ་ཡོད་པའི་ཕྱིར། དུ་བ་ཡོད། ངས་ནི་བུད་ཤིང་ཡིན་པས་སོ། དུ་བ་ཡོད་ན། བུད་ཤིང་གི་སྦྱོར་བ་ཡོད་པས་ཁྱབ་ཟེར་ན་དེ་ཚོ་ཆོས་ཅན་ཟེར། སྐྲ་དང་སེན་མོ་དང་རུས་པ་དང་དེ་ཚོ་བསྲེགས་པའི་མེ་དེ་ཚོ་ཆོས་ཅན་ཟེར། དེ་ལ་བརྟེན་ནས་ཀྱང་ནི་ག་རེ་བུད་ཤིང་གི་སྦྱོར་བ་ཆེ་བའི་དུ་བ་ཡོད་པ་དང་ཡོད་པ་དང་ནི་ག་རེ་དུ་བ་ཡོད་པས་ཟེར། དུ་བ་ཡོད་པའི་ཕྱིར། དུ་བ་ཡོད་པས་ཟེར་བ་སོགས། དེ་ལ་དེ་ཁྱབ་པ་མེད་ངེས་ཡོད་ཟེར། མེ་བུད་ཤིང་གི་སྦྱོར་བ་བྱེད་པའི་ནུས་པ་ཡོད་དེ་ནི་ག་རེ། དུ་བ་ཡོད་པས་ཞེས། ད་དེ་ལ་བརྟེན་ནས་མེ་བུད་ཤིང་གི་སྦྱོར་བ་བྱེད་པའི་ནུས་པ་ཡང་རྟོགས། སྦྱོར་བ་ཡང་རྟོགས། ཅ་ལག་དང་སོལ་བ་དང་སོགས་དེ་ཚོ་གང་ག་ཡང་རྟོགས་ཆོག་པའི་ཡོད་ཅེས། རྗེས་དཔག་རྣམ་པ་མི་འདྲ་བ་མང་པོ་ཅིག་སྐྱེ་མཁན་ཞིག་བྱུང་། རྗེས་དཔག་རྣམ་པ་མི་འདྲ་བ་མང་པོ་སྐྱེས་ན་ཡང་ནི་ག་རེ། རྟགས་རྣམ་པ་མི་འདྲ་བ་མང་པོ་ནི་ག་རེ། བཀོད་དགོས་ཀྱི་མ་རེད་ཟེར་བ་ལ་ཡང་དེ་བ་ཞིག་མེད་པ་ཞིག་དང་ལ་བཀོད་དགོས་ཀྱི་མ་རེད་ཟེར། དེ་གང་ཟག་དེ་རགས་སོང་དེ་ག་སོང་རེད། ས་བོན་དེ་རུ་སྟོན་མ་ཡིན་པའི་ཁྱད་པར་དེ་སོང་ཙང་། མྱ་ངན་དྲི་ཅན་ཡིན་ཟེར། མྱ་ངན་དྲི་ཅན། ས་བོན་དེ་རུ་སྟོན་མ་ངེས་པ་སོང་ཙང་ཁྱེད་དྲི་ཅན་མི་འདུག་མྱ་ངན་དྲི་ཅན་ཟེར། མྱ་ངན་དྲི་ཅན་ཟེར། མྱ་ངན་དྲི་ཅན་འདུག་ས་བོན་དེ་རུ་སྟོན་མ་ངེས་པའི་ཞིང་། སྐད་ཅིག་གཉིས་པ་ནི་ས་བོན་དེ་རུ་སྟོན་མ་ངེས་པའི་ཞིང་དེ་ཆོས་ཅན་ཟེར། འདི་ག་རེ། ཚོགས་པ་ཚོགས་པའི་ཞིང་ཡིན་ན་རང་འདྲ་ལས་ཀྱི་ཉེ་གི་སྐྱེ་ངེས་ཡིན་པས་མ་བཅོས་པའི་གཞི་མཐུན། གཞི་མཐུན་ཡོད་པ་དང་ནི་ག་རེ་འདི་འདྲ་ཡིན་ནི་ག་རེ། ས་བོན་སྐད་ཅིག་གཉིས་པ་ལ་ས་བོན་དེ་རུ་སྟོན་མ་ངེས་པའི་ཞིང་དེ་ཡིན་པས་ཟེར།